རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཁེ་ན་ཌ་དུ་བཞུགས་མཁན་ཚེ་རིང་དཔལ་འབྱོར་ལགས་ཡིན། ཁོང་ཡིན་པ་ཡིན་ན་ཐོག་མར་མཐོ་སློབ་ཐོན་པའི་རྗེས་སུ་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བདེ་སྲུང་དང་། སྣེ་ལེན་ཁང་བཅས་སུ་ཕྱག་ལས་གནང་མྱོང་ཡོད་པ་རེད། ཁོང་ནི་ཕྱི་ལོ་1980འི་ལོ་མཇུག་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཧ་ཅང་སྙན་གྲགས་ཆེ་བའི་རོལ་དབྱངས་རང་བཙན་གཞོན་ནུ་དང་ཕྱིས་སུ་གཡག་བཅས་ཀྱི་གཞས་པ་གཙོ་བོའི་གྲས་ཤིག་ཡིན་པ་རེད། ཁོང་དང་བློ་མཐུན་འབྲོག་པ་རྣམས་ནས་བཙུགས་པའི་རོལ་དབྱངས་འདི་གཉིས་ནི་བཙན་བྱོལ་ནང་ལོགས་ལ་ཡ་དེང་དུས་ཀྱི་རོལ་དབྱངས་ཐོག་མ་ཆགས་ཀྱི་ཡོད་པ་རེད། ཚེ་རིང་དཔལ་འབྱོར་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐོག་མར་བཅར་འདྲི་མ་ཞུ་གོང་ལ་ཡ་རང་བཙན་གཞོན་ནུས་བཏང་པའི་རྒྱལ་སྤྱིའི་གླུ་དབྱངས་གསན་རོགས་གནང་། རྣམ་པ་ཚོ་གོང་དུ་གཟིགས་པ་འདི་རང་བཙན་གཞོན་ནུས་བཏང་གནང་པའི་རྒྱལ་གཅེས་གླུ་དབྱངས་ཞེས་པ་དེ་རེད། ཚེ་རིང་དཔལ་འབྱོར་ལགས་ཐོག་མར་གཞས་དང་ད་ག་ནང་བཞིན་པ་རོལ་ཆ་ལ་ཡ་དབྱིངས་འདི་ག་འདྲ་བྱས་སླེབས་པ་ཡིན་ན། རྩ་བའི་དེ་རྡོ་རྗེ་གླིང་ང་སློབ་གྲྭ་སློབ་པའི་སྐབས་དེ་ད་སློབ་གྲྭ་དེ་དང་པོ་ང་དབྱིན་ཇི་སློབ་གྲྭ་ཅིག་ཁ་ཤང་ལ་ད་ལྟ་དབྱིན་ཇི་སློབ་གྲྭ་ཅིག་ཡོད་རེད། Goethals Memorial School ཟེར། དེ་ལ་ང་ལོ་དྲུག་བདུན་བསྡད་པའི་མ་ལ་དེ་འདྲ་དགེ་བ་བར་དུ་ཆུང་དུས་ནས། དེ་ནས་འདི་སྐབས་དེ་ད་ང་ཚོ་ཅིག་དབྱིན་ཇི་སློབ་གྲྭ་ཡིན་ཙང་། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཅིག་དབྱིན་ཇི་དང་གང་ཅིའི་ཐོག་ལ་ཅིག་རོལ་དབྱངས་འགྲོ་སྟངས་ཅིག་ན་རེད། གཞས་དང་དེ་ཚོ་ཚང་མ་མང་ཆེ་དབྱིན་ཇིའི་ཐོག་ལ་ཡིན་ཙང་། ལགས་རེད་ལགས་རེད། ང་ཚོ་འདི་སྐབས་དེ་དུས་ང་ཚོ་གཞས་ཉན་ཡ་སོགས་དང་མང་ཆེ་ད་ཅིག་དབྱིན་ཇིའི་གཞས་སོགས་དེ་འདྲ་རྐྱང་རྐྱང་ཉན་བསྡད་དགོས་པ། དེ་བྱེད་དུས་ཅིག་སྐབས་དེ་དུས་ཀྱི་གཞས་བཏང་མཁན་ཡིན་ན་རེད། བེན་ཌི་ཡིན་ན་རེད། ད་གང་ལྟར་སྐབས་དེ་དུས་ལ་བི་ཊལ་སི་དང་དེ་ནས་དེ་འདྲ། སྐབས་དེ་དུས་ཀྱི་ད་གཞས་བཏང་མཁན་རོ་ལིང་སི་ཊོན་སོགས་ད་ཁོང་ཚོ་གྲས་ཚོ་ང་ཚོ་ད་སྐབས་དེ་དུས་ལ་ང་འཛིན་གྲྭ་ཕལ་ཆེར་ལྔ་པ་དྲུག་པ་ཟིན་གྱི་རེད་ད། སྐབས་དེ་དུས་ཁོང་ཚོ་གཞས་དེ་ཚོ་ང་ཚོ་ཅིག་ཉན་བསྡད་ག་བྱེད་ཀྱི་ཡོད་རེད། མི་འདི་ག་སི་དེ་གའི་ཡིན་ད། ཡིན་ན་ད་གི་ཊར་བཏང་མཁན་དེ་ཚོ་ཁོང་ཚོ་མཐོང་བྱེད་དུས་ག་ན་ཅིག་སོ་སོ་ད་ག་སོ་རེ་ཅིག་མ་འདྲ་བ་དབྱིངས་སོ་རེ་ཅིག་ད་ཅིག་ཁོང་ཚོ་གཞས་དེ་ཉན་བྱས་དེ་འདྲའི་འདྲ་བོ་ཅིག་རེད་ད། རྣམ་པ་ཚོས་རང་བཙན་གཞོན་ནུ་དང་ད་ག་ནང་བཞིན་པ་གཡག་གཉིས་དེ་ད་དེང་དུས་ཀྱི་ཤུགས་རྐྱེན་ཧ་ཅང་གི་ཆེན་པོ་ཡོད་སྐྱོར་ཞིག་རེད། སྐབས་དེ་དུས་ཙམ་པ་དགུང་ལོ་བགྲེས་པ་ཚོས་དེ་ལ་ཡ་ཅིག་བསམ་འཆར་རེ་གས་བྱུང་ཡོད་ཡིན་ན། དགུང་ལོ་བགྲེས་པ་མང་ཆེ་བ་ད་ང་ཚོ་སྔོན་མ་དང་པོ་གི་ཊར་བཏང་བྱས་རོལ་ཆ་བཏང་ཡ་ལ་ང་ཚོ་དཀའ་ལས་མང་པོ་བྱུང་བ་རེད། ག་རེ་ཟེར་ན་ད་ཅིག་ང་ཚོ་རྒན་པའི་ནང་ནས་དེ་འདིའི་ཐོག་ལ་ཅིག་རྒྱབ་སྐྱོར་ཟེར་མཁན་དམིགས་བསལ་ཡོད་མ་རེད། ག་རེ་ཟེར་ན་རྡོ་རྗེ་གླིང་ང་ཚོ་སྐབས་དེ་དུས་གི་ཊར་དེ་ཚོ་བཏང་བྱས་ང་ཚོ་ཅིག་དེ་འདྲའི་ཐོག་ལ་དབྱིངས་ཞུགས་ཡོང་དུས་ག་ན་ཅིག་ལྟ་སྟངས་འདྲ་བོ་ང་ཚོ་བོད་པའི་དགུང་ལོ་བགྲེས་པ་ནང་ནས་ད་ལྟ་སྟངས་སྡུག་ཅག་ཅིག་མི་ཤེས་ཡོད་མ་རེད། ག་རེ་ཟེར་ན་ད་གི་ཊར་བཏང་མཁན་དེ་སྤུ་གུ་པག་ལ་རེད། ལགས་རེད་ལགས་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་ཡོད་མ་རེད། ཡིན་ནའི་ད་གནས་སྟངས་འདི་འདྲའི་ཅིག་གི་ཐོག་ནས་ཅིག་ང་ཚོ་ད་ང་ཞུ་གོ་སི་ཨེས་ཊི་རྡོ་རྗེ་གླིང་ལ་ལོ་གསུམ་སི་ཨེས་ཊི་རྡོ་རྗེ་གླིང་བསྡད་པ་རེད། སྐབས་དེ་དུས་ཅིག་གི་ཊར་དབྱིངས་ཞུགས་དུས་སྐབས་ལ་གི་ཊར་ད་བཏང་དུས་ག་ནས་རྒན་ལགས་དེ་ཚོ་ད་གི་ཊར་འབེལ་གི་འབེལ་གི་བྱས་བྱས་བཏང་དགོས་ཀྱི་རེད། ཁོ་བས་ད་སློབ་གྲྭའི་ཕྱི་ལོགས་ཅིག་ལ་འགྲོ་བྱས་གི་ཊར་སྦྱངས་བྱས་མ་བྱས་ན་སློབ་གྲྭའི་ནང་ལ་ཞེ་དྲག་བཏང་ས་ཡོད་མ་རེད། ང་ཚོ་ད་དགུང་ལོ་བགྲེས་པ་རྒན་ལགས་ཚོ་ཅིག་གི་ཊར་བཏང་མཁན་ལ་ད་སྡུག་ཐག་ཆོད་རེད། ད་ཅིག་དེ་གི་ཊར་བཏང་བྱས་པས་ད་སྐབས་དེ་དུས་ལ་དེ་གི་ཊར་བཏང་མཁན་དེ་ལ་ཞེ་དྲག་གི་རྒྱབ་སྐྱོར་བྱེད་མཁན་མི་འདུག་ཁོ་རོལ་ཆ་ཁོ་རང་ཅིག་ལྟ་སྟངས་འདྲ་བོ་ཅིག་སྡུག་ཅག་འདྲ་བོ་ཅིག་མཐོང་གི་ཡོད་རེད་རྡོ་རྗེ་གླིང་། བྱས་ཙང་དེ་འདྲའི་ཐོག་ནས་ཅིག་ཞུ་གོ་རང་བཙན་གཞོན་ནུ་ང་ཚོ་གཞས་ཅིག་བཟོས་ཚར་ནས་སྤྱིར་བཏང་གི་དགུང་ལོ་བགྲེས་པ་དེ་ཚོ་ད་ཅིག་ཁ་ཤས་ནང་ད་ཅིག་གཞས་དེ་འདི་ཡོད་སར་ཁ་སང་མང་ཆེ་ང་ཚོ་བོད་གཞས་བཏང་དེ་གོ་རོ། ཁོ་གསར་པ་ཡིན་ཙང་ཨམ་ཅོག་ལ་གོ་ཐོས་ལས་སླ་པོ་མི་འདུག་ལགས་རེད་ལགས་རེད། བྱས་ཙང་འདི་གི་ཏོག་ཙམ་ཅིག་དཀའ་ངལ་མེད་འགྲོ་བསམ་ངས་དེ་འདྲ། ཚེ་རིང་དཔལ་འབྱོར་ལགས་ཡིན་ན་ཐོག་མར་ད་རང་བཙན་གཞོན་ནུ་ནང་ལོགས་ལ་ཡ་ཅིག་གཙོ་བོ་ཅིག་རེད། ཕྱིས་སུ་གཡག་རོལ་དབྱངས་ནང་ལོགས་ལ་ཡ་འདི་ག་འདྲ་ཞིག་སླེབས་པ་ཡིན་ན། ད་གཞུག་གུ་90་ནས་ཨ་ནི་གཞུག་གུ་ད་ང་ཚོ་དམིགས་བསལ་ག་རེ་ཟེར་དགོས་རེད། རང་བཙན་གཞོན་ནུ་ང་རང་ཚོ་མེམ་བར་ང་ཚོ་ཡོད་མ་རེད། ཨ་ནི་འདི་ནས་99་ནས་ད་ལྟ་གཡག་རོལ་དབྱངས་ཚོགས་པ་ཁོ་རང་ཚོ་ད་དང་བླངས་དམག་སྒར་ནས་རེད་བ། ཕ་གི་ང་ཚོ་22་དམག་སྒར་ནས་ཁོ་རང་ཚོ་རྡ་རམ་ས་ལ་ཕེབས་བྱས་ཨ་ནི་དམག་སྒར་ནས་ཁོ་རང་ཚོ་དགོངས་པ་ཞུས་ན་རྡ་རམ་ས་ལ་ལ་ཁོ་རང་ཚོ་ད་ཅིག་གཡག་རོལ་དབྱངས་ཚོགས་པ་བྱས་ནས་ཁོ་རང་ཚོ་བཙུགས་གནང་འདུག་བཙུགས་གནང་སྐབས་དེ་ཨ་ནི་དམིགས་བསལ་ད་གཡག་རོལ་དབྱངས་ཚོགས་པ་ནང་ལ་ག་རེ་ཟེར་དགོས་རེད། ང་ཅིག་ཚོགས་པ་བཙུགས་མཁན་གྲས་ད་ང་མ་རེད། ཁོ་རང་ཚོ་དམག་སྒར་ནས་ད་མང་ཆེ་ཁོ་རང་ཚོ་དང་བླངས་པ་ཚོ་རེད། ཨ་ནི་གཙོ་བོ་བཀོད་སྒྲིག་གནང་མཁན་དེ་བཙུགས་གནང་མཁན་ད་དང་པོ་ཁོ་རང་ཚོ་ད་མེ་ནེ་ཇར་ཟེར་ནས་དེ་རྗེ་སོང་སངས་རྒྱས་ལགས། ད་དེ་རིང་སང་ཁོ་རང་རྡ་རམ་ས་ལ་བཞུགས་བསྡད་ཡོད་ས་རེད། ཁོ་རང་གིས་བཙུགས་གནང་བ་རེད། འདི་མཉམ་པོ་ཨ་ནི་དོན་གྲུབ་དང་བསྟན་འཛིན་ཁོ་རང་ཚོ་ཚང་མ་ད་ཁ་ཤས་ཀྱིས་ཨ་ནི་གཅིག་ཁོ་རང་ཚོ་ཕ་ཚེ་ཨ་རི་ལ་ཐད། ཨ་ནི་གཅིག་ཧྥ་རན་སི་ལ་ཕྱིན། འདི་བྱས་ད་གཡག་ལ་སྤྱི་བཏང་གི་གཞས་གཅིག་རོལ་ཆ་བཏང་མཁན་དང་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། མི་ཡོད་མ་རེད། ཨ་ནི་ད་ངས་གི་ཊར་བཏང་ཅིག་བྱེད་ཀྱི་ཡོད་པ་ཁོ་རང་ཚོ་ཧ་གོ། ད་གཙོ་བོ་འགན་འཁྱེར་མཁན་ཚོ་དེ་ཐུབ་བསྟན་རེད། ཐུབ་བསྟན་ཚེ་སྒྲུབ་ཟེར་གོ་རེད། ཁོ་རང་གིས་ཨ་ནི་ད་ང་ཉི་མ་ཅིག་རྡ་རམ་ས་ལ་ད་ང་ཡང་ཕར་ཚུར་འགྲོ་གི་ཡོད་ཙང་ཨ་ནི་གི་ཊར་བཏང་གི་ཡོད་པ་ཧ་གོ་ཙང་ཁོ་རང་ཚོ་ཨ་ནི་ང་མཉམ་དུ་ཁོ་ཚོ་སྦྱང་ག་ཡོང་རོགས་བྱས་བྱས་ད་ཁོ་རང་ཚོ་མཉམ་དུ་བཏང་རོགས་བྱས་བྱས་བྱས་ཕྱིན་རེད། འདི་འདྲ་འདི་འདྲ་བྱས་ད་ཁོ་ཚོས་ང་མཉམ་དུ་བཏང་རོགས་བྱས་ན་ཡག་པོ་འདུག་བྱས་ཙང་ཨ་ནི་ལོ་གཉིས་འདྲ་བོ་ཅིག་ད་ཁོ་ཚོ་མཉམ་དུ་ཨལ་བམ་ཅིག་བཏོན། དེ་ནས་འཁྲབ་སྟོན་ཅིག་བྱས། ང་མ་གི་མོན་གྷོ་ལ་བྱས། ཨ་ནི་ཁ་ཤས་ཅིག་རྡ་རམ་ས་ལ་ཐེངས་མ་ཁ་ཤས་བྱས་པ་རེད། 1994 95་སྐབས་ལ་འདི་འདྲ་བྱས་པ་རེད་ནོ། དེའི་རྗེས་ལ་ཡ་ཚེ་རིང་དཔལ་འབྱོར་ལགས་ཀྱིས་བཏང་པའི་ཨ་ནི་རང་བཙན་ཞེས་པའི་ཨ་ནི་གཞས་དེ་མར་གཟིགས་རོགས་གནང་། Heavy military presence on the streets of the Tibetan capital Lhasa. Today, Lhasa is under a forced calm, but the Tibetan people have clearly made their voices heard around the world. Stop killing in Tibet! རྣམ་པ་ཚོ་གོང་དུ་གཟིགས་པ་དེ་ཨ་ནི་ཚེ་རིང་དཔལ་འབྱོར་ལགས་ཀྱིས་བཏང་པའི་ཨ་ནི་རང་བཙན་ཞེས་པའི་གཞས་དེ་རེད། རང་བཙན་གཞོན་ནུའི་རོལ་དབྱངས་འདི་ཐོག་མར་ཨ་ནི་བཙུགས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་ཨ་ནི་འདི་བཙུགས་སྟངས་དེ་ག་འདྲ་ཞིག་བཙུགས་པ་རེད། དེ་སྔོན་ལ་ང་རྡ་རམ་ས་ལ་ད་85་ལ་རྡ་རམ་ས་ལ་སྤོས་པ་རེད། ཡིན་རྒྱུ་ང་ད་འཚར་ལོངས་བྱེད་ས་མང་ཆེ་རྡོ་རྗེ་གླིང་ལ། སློབ་གྲྭ་དང་ཀོ་ལེཇ་དང་ཚང་མ་ད་རྡོ་རྗེ་གླིང་རེད་ད། ང་ཚོ་ཀོ་ལེཇ་སྐབས་ལ་ད་ང་ཚོ་སྤྱི་བཏང་གི་ང་ཚོ་ད་ལོ་གཞོན་པ་དེ་ཚོ་ང་ཚོ་ཕར་ཚུར་གི་ཊར་ར་ཅིག་བཏང་བྱས་ད་ཅིག་སོ་སོ་དབྱིངས་འདྲ་བོ་ཅིག་རེད་མི་སྲིད། དངོས་གནས་ཅིག་སྤྲད་ཅིག་བེན་ཌ་ར་ཅིག་བཙུགས་བྱས་འདི་འདྲའི་བྱེད་ཡ་གི་ཞེ་དྲག་ང་ཚོ་གས་འདི་ཡིན་པ། ད་ང་ཚོ་མང་ཆེ་བོད་པའི་ཐོག་ལ་གས་མེད་པ་བྱས་ང་རང་ཚོ་ཅིག་ཕར་ཚུར་ གྲོད་ཁོག་ནང་ཚང་འདི་ད་སོ་སོ་གི་ཊར་བཏང་ཤེས་མཁན་དང་དེ་འདྲའི་ང་ཚོ་སྤྱིར་བཏང་གི་ང་ཚོ་ད་རྡོ་རྗེ་གླིང་ད་དེ་མཐོང་རྒྱ་ཆེན་པོ་ཡིན་ཙང་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཅིག་བེན་ཌི་དང་དེ་ཚོ་བཏང་ཡ་དེ་འདི་འདྲའི་མཐོང་རྒྱ་ཆེན་པོ་རེད་རྡོ་རྗེ་གླིང་། དེ་འདྲའི་ཅིག་ད་ང་ཚོས་ཅིག་བེན་ཌི་ཅིག་ད་བཙུགས་ཅིག་ད་ང་ཚོ་ཀོ་ལེཇ་སྐབས་ལ་དེ་ཕར་ཚུར་གཞས་སྣ་འགྲན་བསྡུར་ཟེར་ནས་མ་རེད། ད་ཅིག་ཀོན་སར་ཊི་སོགས་དེ་འདྲའི་ཁོང་ཚོ་ཀོན་ཊེ་སི་སོགས་དེ་འདྲ་བཙུགས་བྱེད་ཁོ་ར་དེ་འདྲ་ཐོག་ལ་ང་ཚོ་ད་བཏང་ཅིག་དོན་དེ། སྐབས་དེ་དུས་ང་ཚོ་ཀོ་ལེཇ་ཡོད་པ་ག་འདི་ང་ཚོ་མཁན་རིན་པོ་ཆེ་ང་ཚོ་ད་བོད་ཡིག་རྒན་ལགས་རེད། ཁོ་རང་པྲོ་ཕེ་སར་བྱས། ཁོ་རང་གིས་ད་ང་ཚོ་འདི་འདྲའི་གཞས་བཏང་ཅིག་འདི་འདྲའི་ཁོང་གིས་མཐོང་བའི་སྐབས་དེ། ད་ཁྱེད་རང་ཚོ་འདི་འདྲའི་གཞས་འདི་འདི་འདྲའི་ཨིན་ཇིའི་གཞས་འདི་འདྲ་བཏང་ཅིག་འགྲོ་བསྡད་པ་ལས། ཨ་ནི་བོད་གཞས་འདི་འདྲ་བཟོ་ཡ་མི་འདུག་པ། རྩོམ་ཡ་མི་འདུག་པ་ཟེར། རྒན་ལགས་ཀྱིས་འདི་འདྲའི་ཐོག་ནས་ཨ་ནི་ཅིག་གཞས་ཚིག་དེ་ཚོ་ཁོ་རང་གནང་གི་ཡིན། ཨ་ནི་ཁྱོད་ཚོ་འདི་འདྲས་ཅིག་བཟོ་ཐུབ་ན་ཡག་པོ་འདུག་ཨ། དེ་བྱས་ཙང་འདི་འདྲས་གསུངས་སོང་། དེ་རྗེས་ང་ཚོ་དེ་གཏམ་བརྗོད་འདྲ་བོ་དང་དེ་ཀོ་ལེཇ་གི་ད་དེ་འདྲའི་ཕན་ཌི་རེ་ཟིང་དེ་འདྲའི་སྐབས་ལ་ཀོ་ལེཇ་ད་གཏམ་བརྗོད་འཁྲབ་ག་ཀ་ལོན་སྦུག་དང་ང་ཚོ་ད་བོད་པའི་སློབ་ཕྲུག་ཡོད་མཁན་ཀོ་ལེཇ་ནང་ལ་ཡོད་མཁན་དེ་ཚོ་ད་ང་ཚོ་དེ་འདྲའི་ཀ་ལོན་སྦུག་དང་རྡོ་རྗེ་གླིང་དང་དེ་འདྲའི་ད་འཁྲབ་སྟོན་བྱེད་ག་འདྲ་ཕྱིན་རེད། ད་གཏམ་བརྗོད་ཟེར་ད་འདི་དང་ཞོར་དུ་མཉམ་དུ་ད་གཞས་འདི་འདྲའི་ང་ཚོ་བོད་གཞས་དེང་དུས་ཀྱི་བོད་གཞས་འདི་འདྲའི་ད་གི་ཊར་སྒང་ལ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར། ད་རྒན་ལགས་དེ་ད་ང་དེ་གཞི་ནས་དེ་ད་ཅིག་སྐབས་ཚུགས་ར་གཞས་ཅིག་གདངས་བཟོ་ཡ་དང་ད་བོད་གཞས་གཞི་ནས་བཟོ་ཡ་གི་ཧུར་བརྩོན་འགྲོ་དེ་འདི་ནས་སླེབས་པ་རེད། ད་ང་ཚོ་གཞས་ད་རང་བཙན་གཞོན་ནུ་མང་ཆེ་གཞས་སྐབས་དེ་དུས་ནས་བཟོས་ཚར་བ་དེ་ཡིན་ནའི་ང་ཚོ་བེན་ཌི་དམིགས་བསལ་དེ་རང་བཙན་གཞོན་ནུ་ཟེར་དེ་འདྲའི་གི་བཙུགས་ཡོད་མ་རེད། གཞུག་གུ་ང་རྡ་རམ་ས་ལ་ལ་ད་85ང་རྡ་རམ་ས་ལ་ལ་སྤོས་པ་ཡིན་པ། རྡ་རམ་ས་ལ་ད་རྡ་རམ་ས་ལ་གཞུང་ཞབས་ཕྱི་ཞུ་ཡ་དང་དེ་འདྲ་བྱས་བྱས་རྡ་རམ་ས་ལ་ལ་སླེབས་བྱས། དེ་ནས་ད་ང་ཅིག་གི་ཊར་བཏང་བཏང་གི་ཡོད་རེད། ད་ཡིན་ན་ད་དེ་འདྲས་ཀྱི་གཞས་འདི་འདི་ཡོད་མ་རེད། ཨ་ནི་ངས་སྐབས་དེ་དུས་ང་ཚོ་གཞས་བཏང་མཁན་ད་གཞས་གཙོ་བོ་གཞས་བཏང་མཁན་ད་ཁ་ཤས་ཅིག་ཡོད་རེད་དེ། སྐབས་དེ་དུས་ང་ཚོ་ཀྲེབ་ཐག་བཟོས་པའི་སྐབས་དེ་ད་གཞས་བཏང་མཁན་གཙོ་བོ་ད་ལྟ་ཁོ་རང་བསྟན་འཛིན་གྲུ་བཞི་ཟེར་གྱི་རེད། ཁོ་རང་ད་གཤེགས་ཚར་རེད། ད་ཁོ་རང་གིས་ཅིག་གཞས་གཙོ་བོ་མང་ཆེ་ཁོ་རང་བཏང་པ་རེད། ཡིན་ནའི་གདངས་མང་ཆེ་ངས་རྩོམ་བྱས་འདི་བྱས་བྱས། ཨ་ནི་མཁན་རིན་པོ་ཆེ་སྔོན་མ་རྡོ་རྗེ་གླིང་ངག་དབང་འཇིགས་མེད་ལགས། མཁན་རིན་པོ་ཆེ་ཁོ་རང་གཤེགས་ཚར་ད་ཁོ་རང་གིས་འདི་འདྲ་རྩོམ་གནང་པའི་གི་ད་གཞས་ཚིག་དེ་ཚོ་མང་ཆེ་ཡང་བསྐྱར་ང་ཚོ་བསྐྱར་གསོ་ཡང་བཟོ་སྐྱོར་བྱས་བྱས། ཨ་ནི་རྡ་རམ་ས་ལ་ད་ལྟ་དེ་ནོར་བུ་ཆོས་མ་ལགས་ཟེར་སྔོན་མ་དཔེ་མཛོད་ཀྱི་ལས་བྱེད་རེད། ཁོ་རང་ད་དེང་སང་ཨ་རི་བཞུགས་བསྡད་ཡོད་རེད། ཁོ་རང་གིས་ད་ཨོ་ཁྱེད་རང་ཚོ་གཞས་འདུག་ཁོ་རང་གི་ཊར་བཏང་ཡ་དེ་དབྱིངས་འདུག་བྱས་ཙང་ང་ཚོ་མཉམ་པོ་ད་ཅིག་བཟོས་ན་ཡག་པོ་འདུག་ཀྲེབ་ཐག་ཅིག་བཟོས་ན་ཡག་པོ་ཡོད་རེད་བྱས་ཙང་། ད་ཨ་ནི་གཞས་ཡང་བསྐྱར་དེ་རང་བཙན་གཞོན་ནུ་གཞས་དེ་ཚོ་སྔོན་མ་མཐོ་རིམ་སློབ་གྲྭ་ང་ཚོ་བཟོས་པ་དེ་ཚོ་ཡང་བསྐྱར་བསྐྱར་གསོ་བྱས། འདི་ནས་ཀྲེབ་ཐག་ཅིག་བཟོས་ན་ཡག་པོ་འདུག་ཟེར་ཙང་ཨ་ནི་ང་ཚོ་རང་བཙན་གཞོན་ནུ་བྱས་ཏེ་མིང་འདི་འདྲ་བྱས་ཏེ་བཏགས་བཞག་གཞས་མང་ཆེ་ཆབ་སྲིད་ཀྱི་གོ་དོན་མང་ཆེ་ཆབ་སྲིད་ཀྱི་ང་ཚོ་བོད་པའི་གི་ད་ཅིག་རང་བཙན་དང་དེ་ནས་ཅིག་རྒྱ་མིས་གདུག་རྩུབ་བཏང་པ་དང་ད་དེ་འདྲའི་གི་ཆབ་སྲིད་ཀྱི་གོ་དོན་ཡོད་རྐྱང་རྐྱང་རེད་མང་ཆེ། ད་དེང་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཞས་པ་གཞས་མ་མང་པོ་ཞིག་ཡོད་རེད། འདིའི་ནང་ལོགས་ནས་ཨ་ནི་ཚེ་རིང་དཔལ་འབྱོར་ལགས་ཁྱེད་རང་གིས་ཨ་ནི་དགའ་མོས་ཆེ་ཤོས་དེ་སུ་ལ་གནང་གི་ཡོད་ཡིན་ན། ད་གཞོན་པའི་ནང་ལ་ང་རང་ད་ག་རེ་ཟེར་ན་སྔོན་མ་ནས་ཅིག་རོག་མིའུ་ཟིག་དང་དེ་འདྲས་ལ་ཅིག་དབྱིངས་མང་བ་ཞུར་དང་དེ་ལ་དབྱིངས་མང་བ་ཡོད་ཙང་། ང་རང་ད་དེང་དུས་ནང་ལ་ང་རང་ཚོ་གི་ད་ལོ་གཞོན་པའི་ནང་ནས་ཅིག་ད་ལྟ་བར་དུ་ང་ཚོས་ད་ངའི་གཡག་བེན་གྱི་གཞུག་གུ་ལ་ད་དངོས་གནས་རོག་བེན་འདྲ་བོ་ཅིག་ཡག་པོ་ཅིག་ཕོམ་བྱས་པ་ད་ཅིག་ང་རང་བསམ་པ་དེ་ད་JJI Brothers ཟེར་རྡ་རམ་ས་ལ་ཅིག་འདུག་ལགས་རེད་ལགས་རེད། ཨོ་ད་དེ་ངས་ཅིག་ཁོང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་ང་རང་ཅིག་དགའ་བོ་འདྲ་བོ་བྱས་འདུག་ག་རེ་ཟེར་ན་ང་རང་ཚོ་བསམ་པ་ནང་བཞིན་ཅིག་གི་ངའི་གི་དབྱིངས་ཡོད་པ་དེ་ཁོ་རང་ཚོ་གི་བྱས་ཏེ་ཁོ་རང་བྱས་ཙང་ང་རང་གི་འདི་ཐོག་ནས་ཅིག་ཁོ་རང་ཚོ་རྒྱབ་སྐྱོར་བྱས། སྤྱིར་བཏང་ཁོ་རང་ཚོ་ཅིག་སྤྱིར་བཏང་གི་རོག་གཞས་གཅིག་པོ་ཅིག་ཁོ་རང་ཚོ་བཏང་ཡ་གཅིག་པོ་མིན་པ་བྱས། འདི་མཉམ་པོ་ཁོ་རང་ཚོ་གི་ང་ཚོ་བོད་པའི་གི་ཅིག་སྒྲ་སྙན་དང་འདི་ཡང་མཉམ་པོ་བླུགས་བྱས་འདི་བྱས། སྤྱིར་བཏང་ཁོ་རང་ཚོ་ཚང་མ་སྤུན་ཀྱག་གསུམ་ང་ཚོ་མཉམ་དུ་འཛོམས་འདི་བྱེད་དུས་ཨ་ནི་རྒྱབ་སྐྱོར་དང་གང་ཅིའི་ཐོག་ནས་ད་ཅིག་ལྟ་སྟངས་འདྲ་བོ་དང་བྱེད་སྟངས་འདི་ཚོ་ཅིག་སྣང་བ་འགྲོ་གི་རེད་ཟེར་འདུག་ནོ། ཚེ་རིང་དཔལ་འབྱོར་ལགས་ཁྱེད་རང་ཨ་ནི་གཞས་དང་རོལ་ཆ་ལ་ཡ་དགའ་མོས་ཡོད་མཁན་ཅིག་རེད། ཁྱེད་རང་གཞས་དང་རོལ་ཆ་ལ་ཡ་ཨ་ནི་དགའ་མོས་ཡོང་མཁན་གྱི་ཨ་ནི་ཤུགས་རྐྱེན་སྤྲད་མཁན་གྱི་ཨ་ནི་གཞས་པ་གཞས་མ་གྲགས་ཅན་དེ་འདྲ་ག་ཡོད་ཡིན་ན། ད་སྐབས་དེ་དུས་ལ་ད་ཨིན་སི་པ་ཡར་བྱེད་མཁན་ད་མང་པོ་ཅིག་ཡོད་རེད། ད་དེ་ཡོད་པའི་ནང་ལ་ད་ང་རང་དགའ་ཤོས་འདྲ་བོ་ཅིག་ད་སྐབས་དེ་དུས་ལ་བི་ཊལ་སི་དང་ཨ་ནི་ད་ལྟ་དེ་བོབ་ཌི་ལན་བྱས། ཨ་ནི་ད་ནིལ་ཡང་ཟེར་སོང་ཁོང་ཚོའི་གི་ད་ཅིག་ད་ཁོ་རང་ཚོ་གི་གཞས་དེ་ཚོ་ད་ཅིག་ད་དགའ་ཤོས་འདྲ་བོ་ཅིག་རེད་ད། ད་རྣམ་པ་ཚོས་རང་བཙན་གཞོན་ནུ་རེད། ད་ག་ནང་བཞིན་པ་གཡག་རོལ་དབྱངས་དེ་ར་གཉིས་ཡང་ཕྱིས་སུ་བསྐྱར་གསོ་བྱེད་ཡག་ཅིག་འཆར་གཞི་དེ་འདྲ་ག་ཡོད་ཡིན་ན། ད་དེ་བསྐྱར་གསོ་བྱེད་ཡག་གི་འཆར་གཞི་ད་དམིགས་བསལ་ད་ལྟ་གང་ཡང་མི་འདུག་ལགས། ད་ཕལ་ཆེར་བསྐྱར་གསོ་བྱེད་ཡག་གི་ རང་བཙན་གཞོན་ནུ་ད་མི་ཚང་མ་ཁ་འཐོར་ཚར་བ། འཐོར་ནས་འདི་བྱས་གཙོ་བོ་ཡང་བསྐྱར་བསྐྱར་གསོ་བྱེད་ཡ་ལ་ད་ཕལ་ཆེར་འཆར་གཞི་གང་ཡང་ཡོད་མ་རེད་དམིགས་བསལ། ཡིན་ནའི་ང་ད་ལྟ་ཊོ་རོན་ཊོ་ལ་ད་ལྟ་ང་རང་ད་ཅིག་མ་འོངས་པ་ལ་ཡང་ཅིག་ཨལ་བམ་ཅིག་བཏོན་ཅིག་ད་མཐའ་མ་དེ་ཅིག་བྱེད་དགོས་མེད་འགྲོ་སོང་། ང་རང་ད་དམིགས་ཡུལ་འདྲ་པོ་དེ་ཡོད་རེད། ལགས་རེད་ལགས་རེད། ཡ་ད་རང་བཙན་གཞོན་ནུ་རང་ཡང་བསྐྱར་གསོ་བྱེད་ཡག་གི་དམིགས་བསལ་གལ་དེ་མེད། ཡིན་ན་ད་ལྟ་ང་ཚོ་གནས་སྐབས་ཨ་ལས་དེ་ཊོ་རོན་ཊོ་ལ་ང་མཉམ་པོ་ད་ལྟ་རོགས་པ་གཅིག་གཉིས་ཤིག་ཡོད། ཁོ་རང་ཚོ་རོལ་ཆ་ཡག་པོ་བཏང་གིན་དེ། དེ་ཚ་ང་ཚོ་ད་སྤྱི་བཏང་གི་ཏིས་དེ་སྦྱངས་བྱས་ད་ལྟ་ང་ཚོ་བེན་དམིགས་བསལ་མིང་སྐད་བཏགས་དེ་འདྲ་བྱས་ཡོད་མ་རེད། ད་ཐེངས་མ་ཁ་ཤས་ང་ཚོ་མ་གིའི་ཚོགས་ཁང་ལ། ཚོགས་ཁང་ང་ཚོ་དེ་ཊོ་རོན་ཊོ་མ་གིའི་ང་ཚོ་བོད་ང་རང་ཚོ་བོད་པའི་ཚོགས་པ་མ་གིའི་ཚོགས་ཁང་ནང་ཐེངས་མ་གཅིག་གཉིས་ང་ཚོ་འཁྲབ་སྟོན་ཚོ་ཞིག་བྱས་པ་རེད། ད་རྣམ་པ་ཚོས་རང་བཙན་གཞོན་ནུ་སྐབས་དེ་དུས་ད་འཁོར་ཐག་སྟོན་གྱི་ཡོད་རེད། ཨ་ནི་འཁོར་ཐག་ག་ཚོད་སྟོན་ཡོད་ཡིན་ན། གཉིས་བཏོན་པ་རེད། ད་དང་པོ་དེ་ད་ང་ཚོ་མི་རང་བཙན་གཞོན་ནུ་སྐབས་ང་ཚོ་མི་གསུམ་ཡོད་རེད་བ། ད་ངས་རོལ་ཆ་པ་དང་ད་གཞས་དང་ང་ཚོ་གསུམ། ནོར་བུ་ཆོས་འཕེལ་བྱས། བསྟན་འཛིན་གྲུ་བཞི་ལགས་བྱས། ཨ་ནི་ང་བྱས། དེ་ནས་གཉིས་པ་དེ་ལ་1090བཏོན་པ་རེད། དང་པོ་དེ་བཏོན་ས་དེ་87ལ་བཏོན་པ་རེད། གཉིས་པ་དེ་90ལ་བཏོན་པ་རེད། དེ་སྐབས་དེ་དུས་ད་ང་ཚོ་ཁ་འཐོར་བྱས་ཚར་རེད། ག་རེ་ཟེར་ན་ནོར་བུ་ཆོས་འཕེལ་ལགས་ཁོ་རང་འདི་ནང་ལ་ཞེ་དྲག་འདི་ཡོད་མ་རེད། ང་ཚོ་ངའི་གཞས་བཏང་མཁན་བསྟན་འཛིན་གྲུ་བཞི་ལགས་ཁོ་རང་ཨ་རི་ལ་ལྡི་ལི་བཞུགས་བསྡད་ཡོད་རེད། དེ་ནས་ཨ་རི་ལ་ཕར་ཕེབས་པ་ནས་ཅིག་བྱས་པ་རེད། ཨ་ནི་ད་ང་གཅིག་པོ་ཅིག་ང་རང་གཅིག་པོ་ཅིག་གིས་ད་གཉིས་པ་དེ་ང་རང་གཅིག་པོ་ཅིག་བཏོན་པ་རེད་དེ། རྣམ་པ་ཚོས་སྐབས་དེ་དུས་ཙམ་པ་ཨ་ནི་གཞས་དེ་ཚོ་སྒྲ་འཇུག་དེ་ག་པར་གནང་གི་ཡོད་རེད། རེ་ཀོར་ཌིང་བྱས་དེ་ད་ང་ཚོ་མ་གི་ལྡི་ལི་ལ་ཕྱིན་པ་རེད། ད་ལྡི་ལི་ལ་ད་ལྟ་དེ་སི་ཊུ་ཌི་ཡོ་ཅིག་ཡོད་རེད། དར་ཡ་གན་ཇི་དེ་སི་ཊུ་ཌི་ཡོ་རེ་ཀོར་ཌིང་རེད། དེ་དང་པོ་དེ། གཉིས་པ་དེ་སི་ཊུ་ཌི་ཡོ་ད་ག་རང་བྱས་པ་རེད། དེ་རིང་ང་ཚོའི་སྐུ་མགྲོན་དེ་བོད་ཀྱི་དེང་དུས་གཞས་པ་ཨ་ནི་ཚེ་རིང་དཔལ་འབྱོར་ལགས་ཡིན། ཚེ་རིང་དཔལ་འབྱོར་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།